རྒྱལ་སྤྱིའི་ཉེས་དོན་ཁྲིམས་ཁང་གི་དབུ་བཞུགས་ཞིབ་དཔྱོད་པ་ཁ་རིམ་ཁཱན་ལགས་ཀྱིས་སྤྱི་ཟླ་10པའི་ཚེས་7ཉིན་ཧ་མ་སི་ཡི་དྲག་སྤྱོད་པས་མེ་མདའ་ཡི་འཇབ་རྒོལ་བྱེད་སའི་ས་ཆ་ད་ཆ་གཞི་རེད་དུ་གྱུར་པའི་ཨི་ཟི་རེལ་གྱི་གཞིས་ཆགས་ཁུལ་དུ་རྟོག་ཞིབ་ཏུ་ཕེབས་ཡོད་པ་རེད། འཇབ་རྒོལ་བྱེད་མཁན་དྲག་སྤྱོད་པས་ཨི་ཟི་རེལ་གྱི་མི་2200ཐམ་པ་རྐྱེན་ལམ་དུ་བཏང་ཡོད་པ་དང་། མི་གཏའ་240ཐམ་པ་བཙན་ཁྲིད་བྱས་པ་དེ་དག་མང་ཆེ་བ་མི་མང་དཀྱུས་མ་ཡིན་པ་རེད། ཁ་རིམ་ཁཱན་ལགས་ཀྱིས་རྐྱེན་ངན་དེ་ལས་ཐར་བའི་མི་ཁག་ཅིག་དང་བཙན་ཁྲིད་བྱས་པའི་མི་གཏའ་ཡི་ནང་མི་ཡིས་མཁོ་སྤྲོད་བྱས་པའི་བདེན་དཔང་བརྗོད་ཚིག་ལ་གསན་འཇོག་གནང་ཡོད་པ་དང་ཆབས་ཅིག་འཇབ་རྒོལ་དེ་ཚོ་ནི་འགྲོ་བ་མིའི་རིགས་ཀྱི་བླང་དོར་གྱི་གནས་ལ་སྤྱོད་པའི་སེམས་ཆུང་ཤེས་བཞིན་ལ་སྐྱི་གཡའ་བར་བྱེད་པའི་རྒྱལ་སྤྱི་ཡི་ནག་ཉེས་ཚབས་ཆེན་ཡིན་པ་བརྗོད་གསལ་དུ། Hostage taking. མི་གཏའ་བཙན་ཁྲིད་བྱས་པ་དེ་ནི་ཇི་ནི་ཝ་ཡི་སྤྱི་ཆིངས་ཀྱི་དགོངས་དོན་དང་ཡོངས་སུ་འགལ་ཚབས་ཆེ་བའི་བྱ་སྤྱོད་ཅིག་རེད། རོ་མའི་སྒྲིག་ཁྲིམས་ཆིངས་དོན་ལ་གཞིགས་ན་དེ་ནི་དམིགས་བསལ་གྱི་ནག་ཉེས་ཡོད་པའི་བྱ་སྤྱོད་ཅིག་ཡིན་པས། ངས་ཨི་ཟི་རེལ་ནས་བཙན་ཁྲིད་བྱས་པའི་མི་གཏའ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུ་རྒྱུ་ཙམ་དུ་མ་ཟད། ཁོ་ཚོ་ཡི་ཚེ་སྲོག་ལ་ཉེས་སྐྱོན་མེད་པར་མྱུར་དུ་ནང་མི་ཡི་འཁྲིས་ལ་ལྷན་འཛོམས་བྱ་དགོས་པའི་སྐུལ་མ་གཏོང་གི་ཡོད།